ད་ག་གནང་ངེས་ན་ཁྱེད་རང་ཚོ་གནང་དགོས་རེད་པ། གཞུང་པར་མ་ཕྱག་ལས་གནང་མཁན་བཀའ་ཤག་རེད། ཨ་ནི་ག་རེ་ཟེར་རེད་པས། སྐྱབས་མགོན་རིན་པོ་ཆེ་གི་གཡས་གཡོན་ལ་བཞུགས་གདན་འཇགས་མཁན་རེད། དུ་བ་མང་པོ་ཡོད་རེད། ད་ཨ་ནི་ཨ་མི་རི་ཀ་ལ་ཡོད་རེད། ཕྱི་རྒྱལ་ལ་ཡོད་རེད། ཚང་མ་ད་ཚང་མ་ག་རེ་ཟེར་རེད་པས། མི་དང་མ་སོང་ན་གང་ག་སྐུ་ཡོན་ཆེན་པོ་ཤེས་ཀྱི་རེད། བྱས་ཙང་ཡིན་ན་ཡིན་ན་ཁྱེད་རང་ཚོ་ཚང་མ་ཐུགས་དཀའ་སྡུག་གནང་དགོངས་བཞེས་གནང་ག་རེ་གནང་དགོས་ཡོད་ན་ཁྱེད་རང་ཚོ་བྱས་ན་ཡག་པོ་རེད་པ། ཨ་ནི་འཛམ་བུ་གླིང་གི་གནས་ཚུལ་ལ་དཔག་པའི་ཨོ་དེ་ཐུགས་ལ་བཞག་རོགས་གནང་། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བ་དེ་ནི་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་མཐའ་མའི་སྐབས་མི་རབས་གཞོན་སྐྱེས་ཚོར་བཅངས་པའི་རེ་འདུན་ཞིག་རེད། སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་ཟླ་བ་འདིའི་ཕྱི་ཚེས་8་ཉིན་གྱི་ཕྱི་དྲོ་ཕྱག་ཚོད་5་དང་ཕྱེད་ཀ་ཡོལ་ཙམ་ལ་དགུང་གྲངས་97་ཐོག་སྐུ་ཉིད་ཀྱི་བཞུགས་གནས་རྒྱ་གར་ཀ་བློན་སྦུག་གི་སྟག་འཚེར་གཟིམ་ཤག་ཏུ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད། དམ་པ་དེ་ཉིད་ནི་ཨ་རིའི་CIA་གསང་བའི་སྒྲིག་འཛུགས་ཀྱི་མཐུན་འགྱུར་འོག་བོད་དོན་བདེན་མཐའ་གསལ་ཐབས་སུ་ཞི་དྲག་གཉིས་ཀྱི་ཐོག་ནས་བཙན་རྒོལ་རྒྱལ་སྐྱོབ་ཀྱི་ལས་འགུལ་སྣེ་ཁྲིད་གནང་མཁན་དང་། ལྷག་པར་རྒྱ་བོད་གཉིས་བར་འབྲེལ་ལམ་གྱི་ས་བོན་བཏབ་མཁན་བཅས་བོད་ཀྱི་འཐབ་རྩོད་དང་འབྲེལ་བའི་ཉེ་རབས་ལོ་རྒྱུས་ཁྲོད་ཀྱི་མི་སྣ་ཆེས་གལ་ཆེན་ཞིག་ཆགས་ཀྱི་ཡོད། ཁོང་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་མ་ཐག་ཁ་སང་ཕྱི་ཚེས་9་ཉིན་གྱི་སྔ་དྲོ་རྒྱ་གར་ལྷོ་ཕྱོགས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་ཆོས་གྲྭའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དམ་པ་དེ་ཉིད་ཀྱི་འདས་མཆོད་ཙམ་མ་ཟད། དེ་རིང་བོད་མིའི་སྒྲིག་འཛུགས་གཙོས་པའི་བོད་ཕྱི་ནང་གཉིས་ཀྱི་བོད་མི་རྣམས་ནས་ཞིང་གཤེགས་དམ་པ་ཉིད་ལ་མྱ་ངན་གུས་འདུད་དང་ཤུལ་ལུས་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་བཞིན་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་དེ་སྔ་རྒྱ་གར་བྱང་ཤར་ཀ་བློན་སྦུག་ཏུ་བཅར་བ་དང་བསྟུན། སྟག་འཚེར་གཟིམ་ཤག་ཏུ་སྐུའི་གཅེན་པོ་ཞིང་གཤེགས་དེ་ཉིད་ལ་བཅར་འདྲི་ཞུ་རྒྱུའི་གོ་སྐབས་ཐུང་ངུ་ཞིག་བྱུང་བའི་ཁྲོད། དམ་པ་དེ་ཉིད་ཀྱིས་རང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་མཛད་རྗེས་དང་འབྲེལ་བའི་དྲི་བ་ཁག་ཅིག་ལ་བཀའ་ལན་གནང་རྒྱུའི་ཐུགས་འདོད་མེད་པར། གཙོ་བོ་བོད་མི་མི་རབས་གཞོན་སྐྱེས་གཙོས་པའི་བོད་ཕྱི་ནང་གཉིས་ཀྱི་ཚོགས་སྒེར་ཡོངས་ནས་དུས་ཀྱི་འགྱུར་འགྲོས་ལ་གཞིགས་པའི་བོད་ཀྱི་རྩ་དོན་ཐད་ཐུགས་བསམ་ཡག་པོ་བཞེས་དགོས་པའི་རེ་འདུན་ཡང་ནས་ཡང་དུ་བཏོན་གནང་སོང་། ཕྱི་ལོ་1954་ལོ་ལ། CIA་ཨ་མི་རི་ཀ་གཞུང་གིས་CIA་གི་མི་བཏང་ནས་ཨ་ནི་ཇོ་ལགས་སྟག་འཚེར་རིན་པོ་ཆེ་སྐུ་མདུན་བཅར་བ་རེད། ཇོ་ལགས་སྟག་འཚེར་རིན་པོ་ཆེ་དེ་དུས་ག་རེ་གནང་གི་ཡོད་རེད་ཟེར་ན། རི་པིན་ལ་བཞུགས་ཡོད་རེད། རི་པིན་ལ་བཞུགས་པ་ཡིན་ཙང་ཨ་མི་རི་ཀ་གཞུང་གིས་CIA་གི་ཚོགས་པ་བཏང་ནས་ཨ་ནི་སྟག་འཚེར་རིན་པོ་ཆེ་སྐུ་མདུན་ལ་བཅར་ནས་ཁྱེད་རང་གི་སྤུན་ཀྱག་རྒྱ་ལོ་དོན་གྲུབ་རྒྱ་གར་ལ་འབྱོར་ཤག་ང་ཚོ་ལ་ངོ་སྤྲོད་གནང་རོགས་གནང་། ང་ཚོ་ཨ་ནི་བོད་ལུང་པ་ལ་རོགས་བྱེད་ཀྱི་ཡིན་ཟེར་བ་འདུག་སེ་ལབ་པ་རེད། འོ་འདུག་སེ་འགོ་བཙུགས་པ་རེད། CIA་ག་རེ་ཟེར་རེད་པས། སྟག་འཚེར་རིན་པོ་ཆེ་གདན་འདྲེན་ཞུས་བྱས་རྡོ་རྗེ་གླིང་ལ་ཕེབས་སོང་། ཨ་ནི་ང་ཐུག་གནང་བ་རེད། ཨ་ནི་ང་ལ་ཨ་ནི་CIA་ངོ་སྤྲོད་གནང་བ་རེད། CIA་དང་ང་ཚོ་འབྲེལ་བ་བྱུང་བའི་དེ་སྐུ་ངོ་གི་ཐུགས་ལ་ཡག་པོ་བྱུང་ཡོད་རེད་དགོངས་ཀྱི་འདུག་ཨ། ད་འདི་རེད་པ། ག་རེ་རེད་ཟེར་ན། ཐོག་མར་ཕྱི་ལོ་1952་ལ་ང་རྒྱ་གར་ལ་འབྱོར་བ་རེད་པ། རྒྱ་གར་ལ་འབྱོར་ནས་ངས་CIA་གི་སྤྱི་ཁྱབ་ཕྱག་བྲིས་ཕུལ་ཡོད་མ་རེད། ཨ་མི་རི་ཀའི་སྲིད་འཛིན་ཡོད་རེད་པ། ཨ་མི་རི་ཀའི་སྲིད་འཛིན་ཨའི་སན་ཧ་ཝར། ཨའི་སན་ཧ་ཝར་ལ་ངས་ཡི་གེ་ཅིག་བཏང་བ་རེད། བོད་ནང་ལ་རྒྱ་མིས་དཔེ་གང་བྱུང་མང་བྱུང་བྱེད་ཀྱི་འདུག་ཨ་ནི་བོད་ལུང་པ་ལ་རོགས་གནང་རོགས་གནང་ཟེར་ནས་ཡི་གེ་ཅིག་ནས་ཅིག་བཏང་བ་རེད། ད་ག་ནང་བཞིན་གྱི་ཡི་གེ་གཉིས་པ་དེ་ཅང་ཀའེ་ཤེག་ཡོད་རེད་པ། ཅང་ཀའེ་ཤེག་ལ་ཡི་གེ་གཉིས་པ་བཏང་བ་རེད། འོ་དེ་བྱས་ནས་ཡི་གེ་གཉིས། CIA་གིས་ངས་ཡི་གེ་བཏང་བ་དེ་རྐྱེན་གྱིས་CIA་གིས་ཨ་ནི་CIA་མ་རེད། ཨ་མི་རི་ཀའི་གཞུང་ཚབ། ཨ་མི་རི་ཀའི་སྤྱི་ཁྱབ། ཨ་མི་རི་ཀའི་ད་ག་རེ་ཟེར་རེད། ཨ་མི་རི་ཀའི་རྒྱལ་ཚབ། ད་ལྟ་ཇེ་ནེ་རལ་ཨའི་སན་ཧ་ཝར། ཨའི་སན་ཧ་ཝར་གིས་ཨ་ནི་CIA་བཀའ་བཏང་ནས་CIA་ཨ་ནི་སྟག་འཚེར་རིན་པོ་ཆེ་སྐུ་མདུན་བཅར། རི་པིན་ལ་བཅར་ནས་སྟག་འཚེར་རིན་པོ་ཆེ་བཅར་འདྲི་ཞུས་ནས་ཨ་ནི་ང་ལ་ཨ་ནི་ག་རེ་ཟེར་ངོ་སྤྲོད་བྱེད་རོགས་གྱིས། སྟག་འཚེར་རིན་པོ་ཆེ་ང་ངོ་སྤྲོད་52་ཀྱི་ནང་ལ་རྒྱ་གར་ལ་ཕེབས་ནས་54་ལ་ཕེབས་ནས་ཨ་ནི་ང་ལ་ངོ་སྤྲོད་གནང་བ་རེད། ངོ་སྤྲོད་གནང་ནས་ངོ་སྤྲོད་བྱེད་སྟངས་ག་འདྲ་ཞིག་ཡོད་ཟེར་ན། ཨ་ནི་ཨའི་སན་ཧ་ཝར་གྱིས་ལབ་ཡག་ལ། ཨ་ནི་ད་བོད་ལ་རོགས་བྱེད་ཀྱི་ཡིན། བོད་རང་བཙན་ཡོང་ཡག་ལ་བོད་ལ་དཔེ་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། རོགས་ཞུ་གི་ཡིན། ཨ་ནི་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། རོགས་ཞུ་གི་ཡིན་ལབ་དུས་ང་ཚོ་འདི་ ལབ་བྱས་ཆོག་གི་མ་རེད་ཟེར་ལབ་ཤེས་ཀྱི་མ་རེད་པ། ཨོ་དེ་ནས་ཀྱི་གནས་ཚུལ་བྱུང་བ་རེད། ད་གནས་ཚུལ་མང་པོ་ཡོད་རེད། སྐུ་ངོས་ཀྱི་ད་ལྟ་ཕྱག་དེབ་ནང་ལ་རེད་བ་ལ། སྔོན་མ་ད་ལྟ་ཨ་རི་གི་CIA་མཉམ་པོ་འབྲེལ་བ་གནང་རྒྱུ་ཅིག་ཡོད་རེད་བ་ལ། དེ་སྐུ་ངོས་ཀྱི་ཐུགས་ལ་འགྱོད་པ་ཤུགས་ཆེན་པོ་ཅིག་འདུག་བཀའ་གནང་བཞག་དེ་ག་རེ་བྱས་ནས་གསུངས་ཡོད་ན་ལ། ག་འདྲས། སྔོན་མ་CIA་མཉམ་པོ་འབྲེལ་བ་བྱུང་རེད་བ་ལ། ང་ཚོའི་བཙན་རྒོལ་རྒྱལ་སྐྱོབ་ཀྱི་ལས་འགུལ་སྐབས། CIA་ང་ཕར་བྱས་ཡོད་མ་ཚུར་བྱེད་ག་ཡོང་བ་རེད། ལགས་འོང་ལ། དེ་དང་ཉི་ནས་ཡིན་མི་ད་ང་ཁ་ཁ་བསྡད་ན་ཡག་པོ་རེད། ད་ག་ནང་ངེས་ན་ཁྱེད་རང་ཚོ་གནང་དགོས་རེད་པ། གཞུང་པར་མ་ཕྱག་ལས་གནང་མཁན་བཀའ་ཤག་རེད། ཨ་ནི་ག་རེ་ཟེར་རེད་པས། སྐྱབས་མགོན་རིན་པོ་ཆེ་གི་གཡས་གཡོན་ལ་ཞུ་ལན་བཅར་མཁན་རེད། དུ་བ་མང་པོ་ཡོད་རེད། ད་ཨ་ནི་ཨ་མི་རི་ཀ་ལ་ཡོད་རེད། ཕྱི་རྒྱལ་ལ་ཡོད་རེད། ཚང་མ་ད་ཚང་མ་ག་རེ་ཟེར་རེད་པས། མི་དང་མ་སོང་ན་གང་ག་སྐུ་ཡོན་ཆེན་པོ་ཤེས་ཀྱི་རེད། བྱས་ཙང་ཡིན་ན་ཡིན་ནོ་ཁྱེད་རང་ཚོ་ཚང་མ་ཐུགས་དཀའ་སྡུག་གནང་དགོངས་བཞེས་གནང་ག་རེ་གནང་དགོས་ཡོད་ན་ཁྱེད་རང་ཚོ་གཟིགས་ན་ཡག་པོ་རེད་པ། ཨ་ནི་འཛམ་བུ་གླིང་གི་གནས་ཚུལ་ལ་དཔག་པའི་ཨོང་དེ་ཐུགས་ལ་བཞག་རོགས་གནང་། སྐུ་ངོས་ཀྱིས་སྔོན་མ་ད་79འི་ལོར་ཏེང་ཞའོ་ཕིང་མཉམ་པོ་བཀའ་མོལ་གནང་བྱས་ནས་ད་རང་བཙན་མ་ཡིན་པའི་གི་བཀའ་མོལ་ག་རེ་ཡིན་ནའི་སྐད་ཆ་བཤད་ཆོག་གི་རེད་གསུངས་རེད་བ་ལ་ཕ་ནས། ཏེང་ཞའོ་ཕིང་གིས་འདི་ནས་ལབ་པ་རེད། རེད་བ་ལ། དེ་འདྲས་གསུངས་རེད་བ་ལ། ད་ད་ལྟའི་གནས་སྐབས་ལ་ང་ཚོའི་སྲིད་བྱུས་ལ་ད་འཛམ་བུ་གླིང་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་འདུག་བ་ལ། ཆབ་སྲིད་ཀྱི་ང་ཚོའི་གི་ཆབ་སྲིད་ཀྱི་ལངས་ཕྱོགས་ལ་ཅིག་འགྱུར་བ་གཏང་དགོས་པ་ཞིག་གཟིགས་ཀྱི་འདུག་བས། ཡང་དེ་ལངས་ཕྱོགས་དེ་ག་རང་སྒང་ལ་བསྡད་དགོས་རེད་དགོངས་ཀྱི་འདུག་ད་དེ་ཁྱེད་རང་ཚོ་དགོངས་བཞེས་གནང་དགོས་རེད་པ། ཁྱེད་རང་ཚོ་དགོངས་བཞེས་གནང་ནས་བོད་རིགས་བོད་གཞུང་བོད་ལུང་པ་བོད་མི་མང་བོད་ཀྱི་དགོན་པ་བླ་མ་ཚོ་གྲྭ་པ་ཚོ་ཚང་མ་ད་མི་མང་ཚང་མ་ཚོ་དགོངས་འཆར་ག་རེ་ཁྱེད་རང་ཚོ་ཚང་མ་དགོངས་འཆར་ག་རེ་ཡོད་ན་ཁྱེད་རང་ཚོ་དགོངས་བཞེས་གནང་དགོས་རེད་མ་གཏོགས་ད་ང་མི་རྒན་གོག་ད་ཁ་ཁ་བསྡད་ན་ཡག་པོ་མ་རེད་པས། ང་ཚོ་བོད་ནང་ལ་ཡོད་པའི་བོད་མི་ཡོད་རེད་བ་ལ། འདི་དང་བཙན་བྱོལ་གཞོན་སྐྱེས་ཚོ་ལ་སྐུ་ངོས་ཀྱིས་བརྡ་ལན་ག་རེ་གནང་ཡ་ཡོད་ལ། སྐུ་ངོས་ལམ་སྟོན་འདྲ་ཅིག་ག་རེ་གནང་ཡ་འདུག་ཡ་ལ། ད་ང་མི་རྒན་གོག་སྐད་ཆ་གང་བྱུང་མང་བྱུང་བཤད་ན་ཡག་པོ་ཨ་ཡོད། ཁ་ཁ་བསྡད་ན་ཡག་པོ་མ་རེད་པས། ད་བཀའ་མོལ་གནང་མཁན་ཁྱེད་རང་ཚོ་གནང་ན་ཡག་པོ་རེད་པ། བཀའ་མོལ་ག་རེ་གནང་གི་ཡིན་ན་མཁྱེན་སོང་ཨ། ཁྱེད་རང་ཚོ་གནང་ན་ཡག་པོ་རེད། ད་ངའི་ཚོད་དེ་ད་ལྟ་བར་དུ་རྒྱབ་སྐྱོར་ཞུ་ཡ་གང་ཡོང་ཅི་ཡོང་ཞུས་པ་རེད། དེ་ཡིན་ནའི་སོ་སོ་བས་ག་རེ་ཟེར་རེད་པས། ད་རྒན་གོག་ཆགས་ནས་ད་ལས་ཀ་བྱེད་ཐུབ་ཀྱི་མི་འདུག་བ། ད་ཁ་ཁ་བསྡད་ན་ཡག་པོ་མ་རེད་པས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་སྐུ་ངོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། གཞི་རྩའི་ཞིང་གཤེགས་དམ་པ་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་ནི་ཕྱི་ལོ་1928ལོར་མདོ་སྨད་སྟག་འཚེར་ཡུལ་དུ་འཁྲུངས་པ་དང་། ཕྱི་ལོ་1952ལོར་རྒྱ་གར་དུ་བྲོས་བྱོལ་ལ་ཕེབས་ཡོད། ཁོང་གིས་ཨ་རིའི་CIA་གསང་བའི་སྒྲིག་འཛུགས་ཀྱི་མཐུན་འགྱུར་འོག་ཕྱི་ལོ་1955ནས་1974བར་བོད་དོན་བདེན་མཐའ་གསལ་ཐབས་སུ་ཞི་དྲག་གཉིས་ཀྱི་ཐོག་ནས་བཙན་རྒོལ་རྒྱལ་སྐྱོབ་ཀྱི་ལས་འགུལ་སྣེ་ཁྲིད་གནང་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་འཁོད་སྐབས། རྒྱ་གར་གྱི་སྲིད་བློན་ནེ་རུ་གཙོས་པའི་རྒྱ་གར་དབུས་གཞུང་གི་དཔོན་རིགས་རྣམས་དང་འབྲེལ་བ་ཞུ་རྒྱུའི་ཐུགས་འགན་གཙོ་བོ་བཞེས་ཡོད། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་རྒྱལ་སྤྱིའི་སྟེང་རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་བོད་མིའི་དངོས་ཡོད་གནས་སྟངས་གོ་རྟོགས་སྤེལ་ཐབས་དང་འབྲེལ། བོད་མིའི་འཐབ་རྩོད་ལ་རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་ཐབས་ཀྱི་ལས་དོན་སྣ་མང་བསྒྲུབས་པ་མ་ཟད། ལྷག་པར་དུ་ཕྱི་ལོ་1979ལོར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཆེད་ཕེབས་ཀྱིས། སྐབས་དེའི་སྲིད་འཛིན་ཏེང་ཞའོ་ཕིང་དང་ལྷན་དུ་ཐད་ཀར་མཇལ་མོལ་གནང་བའི་སྐབས། ཏེང་ཞའོ་ཕིང་གིས་བོད་རང་བཙན་མ་གཏོགས་གནད་དོན་གཞན་ཚང་མ་གྲོས་བསྡུར་བྱེད་ཆོག་པ་ཤེས་པ་ལ་བརྟེན་ནས། བོད་རྒྱ་འབྲེལ་མོལ་གྱི་ལས་རིམ་འགོ་ཚུགས་པ་བཅས། དམ་པ་ཁོང་ལྟ་བུར་མཚོན་ན། བོད་ཀྱི་གནད་དོན་ཐད་རྒྱ་ནག་གཞུང་དང་ཐེངས་མང་འབྲེལ་བ་གནང་མཁན་གྱི་གལ་ཆེའི་མི་སྣ་ཞིག་ཆགས་ཡོད་པ་རེད། ཁོང་གིས་རང་ཉིད་ཀྱི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་ཕྱག་དེབ་ཀ་ལིམ་པོང་གི་ཐུགས་གསོ་བ་ཞེས་པའི་ནང་། སྐུ་ཚེ་ཧྲིལ་པོའི་ནང་ཐུགས་འགྱོད་གཅིག་རང་ཡོད་པ་ནི། ཨ་རིའི་དབུས་གསང་བའི་སྒྲིག་འཛུགས་དང་མཉམ་ལས་བྱས་པ་དེ་ཡིན་པ་དང་། དེ་ཡང་རྒྱ་ནག་དམར་པོའི་གཞུང་གིས་ཨ་རིའི་རྒྱབ་སྐྱོར་ལ་ཁ་གཏད་སླད་བོད་མི་སྟོང་ཕྲག་དམར་གསོད་བཏང་ཡོད་སྟབས། གནད་དོན་དེས་དམ་པ་ཁོང་ཉིད་ཀྱི་སེམས་ལ་ལྗིད་ཏིག་ཏིག་གི་ཚོར་བ་ཡོང་གི་ཡོད་སྐོར་བཀའ་གནང་བ་དང་ཆབས་ཅིག་གནས་སྟངས་དེ་ལྟར་ཡང་དམ་པ་ཁོང་ཉིད་ཀྱིས་དེང་དུས་ཀྱི་ཤེས་ཡོན་ཅན་གྱི་བོད་མི་མི་རབས་གཞོན་སྐྱེས་རྣམས་ལ་ཐུགས་རེ་ཆེན་པོ་གནང་བཞིན་པ་གསུངས་ཡོད། ཁོང་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་འཕྲལ། ཁ་སང་ཕྱི་ཚེས་9ཉིན་རྒྱ་གར་ལྷོ་ཕྱོགས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་ཆོས་རའི་ནང་། དཔལ་ལྡན་དགའ་ལྡན་ཕོ་བྲང་གིས་གོ་སྒྲིག་ཞུས་པའི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གི་འདས་མཆོད་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དབུ་བཞུགས་མཛད་དེ། ཞིང་གཤེགས་དམ་པ་ཉིད་ཀྱི་ཆེད་སྨོན་ལམ་གསུང་འདོན་དང་ཐུགས་སྨོན་མཛད་པ་མ་ཟད། མགོན་པོ་གང་ཉིད་མཆོག་གིས་སྐབས་དེར་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཚེ་ཧྲིལ་པོ་བོད་མིའི་བདེན་དོན་ཐད་ལྷག་བསམ་རྣམ་དག་གིས་ཞབས་འདེགས་བསྒྲུབས་ཡོད་པ་དང་། དམ་པ་ཁོང་ནས་སྐུ་འཚོ་བཞུགས་རིང་སེམས་ཤུགས་དང་སྙིང་སྟོབས་ཆེན་པོས་བོད་དང་བོད་མི་རིགས་ཀྱི་ཆེད་དུ་སྐུ་ལས་བསྐྱོན་ཡོད་པ་བཀའ་སྩལ་ཡོད། དེར་ཕེབས། ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ་ད་འདས་གྲོངས་ཕྱིན་པ་རེད་ཟེར། ད་དེའི་འདས་མཆོད་ཨ་ནི་དེར་དེ་ད་གའི་ཚོགས་ཞུགས་དགེ་འདུན་པ་ཚོ་ཨ་ནི་བསྙེན་བཀུར་ཞུས་བྱས། ཨ་ནི་དམིགས་ཡུལ་གཙོ་བོ་དེ་ངའི་ཨ་ནི་གཅེན་པོ་རྒྱ་ལོ་དོན་གྲུབ་ཧུར་ཐག་པ་ཐག་བྱས་པ་དང་ཞེ་དྲག་བྱས་ཡག་པོ་བྱས་སྙིང་རྗེ། ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་ཞེ་དྲག་ཡག་པོ་རེད། བྱས་ཙང་ཨ་ནི་དེར་དེ་འདས་མཆོད་དེ་བསྙེན་བཀུར་ཞུས་བྱས། ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ་ཨ་ནི་ཞེས་ད་རིམ་པས་ཀྱི་སྐྱེ་གནས་བཟང་པོ་ཅིག་དང་ད་བར་ད་བོད་རིགས་རང་སྐྱེ་ཡག་ཅིག་དང་ཨ་ནི་དེའི་ཐོག་ནས་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཡང་ཞབས་འདེགས་སྒྲུབ་མཁན་ཞིག་རྒྱུན་མཐུད་དུ་ཡོང་ཐུབ་ཡག་ཅིག་གི་མི་རང་གི་སྨོན་ལམ་དེ་རྒྱག་གི་ཡོད་རེད། འདོད་པ་དེ་ཡོད་རེད། ངས་ངོས་ནས་སྨོན་ལམ་དེ་རྒྱག་གི་ཡོད། ཨ་ནི་དགེ་འདུན་རྣམ་པ་ཚོ་ལ་བསྙེན་བཀུར་ཞུས་ནས་འོ་ད་ད་གཅེན་པོ་རྒྱ་ལོ་དོན་གྲུབ་ད་འདས་གྲོངས་ཕྱིན་པ་རེད། ཨ་ནི་མི་རང་གི་སྨོན་ལམ་དེ་ཚེ་རབས་མང་པོ་ལ་ཅིག་རྒྱལ་བ་རིན་པོ་ཆེའི་ཁྲི་ལ་བསྡད་བྱས་ཅིག་ཞབས་འདེགས་སྒྲུབ་ཡག་གི་སེམས་ཤུགས་ཅིག་ཡོད་རེད། ད་ཆ་དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་གི་ད་སྨོན་ལམ་སྟོབས་ཆེན་པོ་ཡོད་བསྡད་པ་དེ་འགྲུབ་ཡག་ཨ་ནི་ཚང་མས་སྐྱབས་འཇུག་གནང་རོགས་གནང་ཞེས་ཞུ་ཡག་ཡིན། མ་ཟད་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པ་ཉིན་ཕྱེད་ལས་མཚམས་བཞག་སྟེ་དམ་པ་དེ་ཉིད་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཚོགས་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བཀའ་བློན་སྦུག་གི་སྟག་འཚེར་གཟིམ་ཤག་ཏུ་དངོས་སུ་བཅར་ཏེ་ཤུལ་ལུས་ནང་མིར་གདུང་སེམས་མཉམ་སྐྱེད་ཞུས་པ་བཅས་བཙན་བྱོལ་བོད་མི་གནས་སྡོད་གང་སར་དམ་པ་དེ་ཉིད་སླད་མཆོད་འབུལ་སྨོན་ལམ་རིམ་པ་འཚོགས་བཞིན་པ་མ་ཟད། བོད་ནང་གི་བོད་མི་རྣམས་ནས་ཀྱང་སྤྱི་ཚོགས་དྲ་ལམ་ཐོག་དམ་པ་དེ་ཉིད་ལ་ཆེ་བསྟོད་དང་མྱ་ངན་གྱི་མཆན་སྣ་ཚོགས་བཀོད་བཞིན་འདུག། ང་འདྲ་པོ་ཆ་བཞག་ན་ང་ཚོ་གི་དམག་སྒར་Special Frontier Force དེ་ནི་དང་པོ་རང་ང་རང་སྐྱེ་དམན་ལབ་ཡིན། མི་བོ་དེ་ཚོ་ད་ཕངས་པོ་ཞེ་པོ་རེད། ད་ཡིན་ན་དགུང་ལོ་97ལ་ཕེབས་པའི་སྐབས་ལ་ད་དགུང་ལོ་མཐོ་པོ་རེད་པ། ད་དཔེ་དགུང་ལོ་18ནས་ད་ད་ལྟ་བར་དུ་ང་ཚོ་བོད་པའི་གི་རང་བཙན་དོན་དག་ལ་སྐུ་ལས་སྐྱོན་མཁན་གྱི་མི་དམ་པ་ཅིག་ད་ང་ཚོས་གི་བརླགས་པ་རེད་པ། ད་བརླགས་པ་ཡིན་ནའི་ང་ཚོ་དེ་མཉམ་དུ་ང་ཚོ་འགྲོ་ཐུབ་ཀྱི་མ་རེད་པ་ཡ། ད་ཡིན་ན་ང་ཚོ་དཔེ་ཕངས་པོ་ཞེ་པོ་རེད་བསམ། ད་དཔེར་ན་ང་འདྲ་པོ་དེ་འདྲའི་རྒྱ་གར་གཞུང་གིས་ད་ལྟ་པེན་ཤན་ཕྲན་བུ་ཞིག་རག་གི་ཡོད་རེད། དེ་པེན་ཤན་ཕྲན་བུ་དེ་རག་གི་ཡོད་དུས་ང་ཚོ་རྒྱ་གར་སླེབས་ནས་ནག་ཁུང་ནང་ལ་བསྡད་ཡོང་དུས་སྒང་ལ་ཁོང་གིས་གློག་ཤུགས་སྤར་ནས་ལམ་ཁ་བསྟན་མཁན་གྱི་མི་ཅིག་ཡིན་བསམ་གྱི་འདུག། དཔེར་ན་དེའི་སྐབས་ལ་ང་ཚོ་ས་ཡར་བལྟས་ན་གནམ་མར་བལྟས་ན་ས། མི་དེ་ཙམ་པ་ཨ་ནི་སྐུ་མདུན་བཅས་ཁོང་གི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཁོང་ཚོ་གི་ལམ་ཁ་བསྟན། ད་ང་ཚོ་ཏོག་ཙམ་ཅིག་ག་རེ་ཟ་ད་ཅིག་ཁྲ་རིལ་རིལ་ཟེར་བོད་པ་ཟེར་དུས་སྒང་ལ་ང་ཚོ་ད་ཨིན་ཇི་སྐད་ཆ་ད་ཀ་ལར་ཨབ་ཅིག་བསྡད་དེ་ཁོང་ཚོ་ཐུགས་རྗེ་བཀའ་དྲིན་རེད་བ། རྒྱ་ལོ་དོན་གྲུབ་ལགས་བཞག་མཁན་དེ་དཔེ་སྐུ་ལས་93པ་ད་བཀའ་དྲིན་བསམ་གྱིས་མི་ཁྱབ་རེད་བ། སྐུ་ལས་ཞེ་པོ་བསྐྱོན་སོང་བ། དཔེ་ང་རང་ཡང་རྟག་པར་རེ་ཞིག་རྒྱུན་དུ་དྲན་གྱི་ཡོད། རྒྱ་ལོ་རིན་པོ་ཆེ་ཁོ་ཐང་སྐུ་སྐྱེ་དེ་ལས་པའི་རྒྱལ་བ་རིན་པོ་ཆེའི་བཀའ་བཞིན་སྒྲུབ་པའི་གི་མཆོད་པ་ཕུལ་ནས་དཔེ་སྐུ་ལས་མང་པོ་བསྐྱོན་སོང་བ་དེ་དྲན་གྱི་འདུག། ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་རེད་བ། ས་བོད་ནས་བསྡད་མ་རེད་པ་རེད། ཁོ་རང་དཀའ་ལས་མང་པོ་བརྒྱབ། ད་སྐུ་མདུན་ལ་དཔེ་དཔུང་པ་མཉམ་འདེགས་བྱས་ནས་ནི་བྱས་བསྡད་རེད། ཨ་ནི་ད་དེ་ལ་ད་དཔེ་ད་སྐད་ཅིག་སེམས་ལ་སྐྱོ་སྣང་དཔེ་འདུག། ཡིན་ན་ད་ཁོ་རང་ནི་ས་ལོ་97རེད་འདུག། ད་ཀ་ད་སྐུ་མདུན་བཞུགས་འདུག་རེད་ནི། ད་སྐྱེ་བ་ཚེ་རབས་ནས་ད་བསམ་པ་ལ་ཁོ་རང་སྐུ་མདུན་ལ་ནི་ཁོ་རང་སྤྱན་རས་གཟིགས་ཀྱི་ཞིང་ཁམས་སུ་སྐྱེས་ནས་སྐུ་མདུན་ལ་ནི་དཔུང་པ་མཉམ་འདེགས་སྔ་མ་ཁོ་རང་ག་རེ་བྱས་ན་ནི་དེ་འདྲའི་གི་འོང་པ་ཤོག་ཟེར་ན་ནི་ང་རང་གི་ངོས་ནས་ད་ལྟ་དུ་རུ་སུ་སྨོན་ལམ་རྒྱག་ཤེས། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ན་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག། ད་དགུང་ལོ་ཆེན་པོ་ཕེབས་ནས་འདི་དཔེ་དེ་སེམས་ཐག་རེད་དེ་བྱས་མེད་རེད་ད། ཐུགས་རྗེ་ཆེ། སངས་རྒྱས་དྲིན་ཅན་སྐུ་ཚེ་བརྟན་པར་ཤོག། དྲིན་ཅན་བླ་མ་རྣམས་སྐུ་ཚེ་བརྟན་པར་ཤོག། སངས་རྒྱས་ནམ་མཁའ་གང་གཟིགས་ཤོག། ལགས་སོ་བུ་མོ།